ཐ་སྙད་རྒྱུད་ཀྱི་ཚད་མས་མི་འབྱུང་། མཐར་ཐུག་རྒྱུད་ཀྱི་ཚད་མས་ཐ་སྙད་ཐག་བཅད་པ་དེའི་ཚེ་ན་ཟེར་མཁན་ཅིག་ད་ཇི་འདྲ་ཞིག་བཅད་པ་ཡིན་ན། མཐར་ཐུག་བཅད་པར་འགྲོ་བ་ལ་ཇི་འདྲ་ཞིག་བཅད་ན་ཐ་སྙད་དུ་བཅད་པར་འགྲོ་གི་རེད། བཅད་པའི་མཚམས་འདྲ་བ་ད། བཅད་པའི་མཚམས་འདྲ་བ་ཅིག་ཁ་སང་དུ་ཞུ་བ་རེད། སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན་རྣམ་ཤེས་མ་ཡིན་གཟུགས་པོ་མ་ཡིན་དེ་ལས་སྐྱེས་བུ་དེ་ལས་སྐྱེས་པའི་སྐྱེས་བུ་གང་ཞེས་སོགས་ལ། དེ་ལ་སོགས་པའི་ད་ང་ཞེས་བྱ་བ་འདི། གདགས་གཞི་ཕུང་པོ་སྟེང་ནས་ཨ་ནི། ད་རང་བཞིན་གྱིས་གྲུབ་ཡོད་ན་ཨ་ནི། བདག་གི་མགོ་དེ་རེད་པས། ལག་པ་དེ་རེད་པས། རྐང་པ་དེ་རེད་པས། དོན་ལྔ་སྣོད་དྲུག་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་རྣམ་ཤེས་ཀྱི་ཁམས་ལ་སོགས་པའི་རེ་རེ་ནས་བཏགས་དོན་འདྲ་པོ་བཙལ་བྱས་བྱས་དེ་ལྟར་བཙལ་བའི་རྩེ་གཅིག་བློ་འདྲ་པོ་དེ་ཐ་སྙད་ཀྱི་དོན་བཙལ་བ་ལ་ཕྱིན་པ་རེད་མ་གཏོགས། མཐར་ཐུག་གི་དོན་བཙལ་བ་ལ་ཕྱིན་པ་མ་རེད་ཟེར། དཔྱད་པ་དེ་ཙམ་གྱིས་ཐ་སྙད་ཀྱི་དོན་དཔྱད་པ་ལ་ཕྱིན་པ་མ་རེད། མཐར་ཐུག་གི་དོན་དཔྱད་པ་ལ་ཕྱིན་པ་མ་རེད། དེ་ཙམ་གྱིས་བཙལ་བའི་མཐའ་ལ་མ་རྙེད་པ་དེ་ཡང་དེ་ཁོ་ན་ཉིད་རྙེད་པའི་དོན་མ་རེད། སྟོང་ཉིད་རྙེད་པའི་དོན་མ་རེད། དེ་ཙམ་དཀའ་བ་གང་མ་རེད་ཟེར། དེ་ཙམ་དཀའ་བ་གང་མ་རེད། བཀྲ་ཤིས་ཞེས་བྱ་བ་ང་། ཨ་ནི་མགོ་དེ་བཀྲ་ཤིས་རེད་པས། ལག་པ་དེ་བཀྲ་ཤིས་རེད་པས། རྐང་པ་དེ་བཀྲ་ཤིས་རེད་པས། དོན་ལྔ་སྣོད་དྲུག་རེ་རེ་ནས་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ལ་སོགས་པ་རེ་རེ་ནས་ང་ཟེར་མཁན་དེ་རེད་མ་རེད་བརྟག་དཔྱད་འདྲ་པོ་དཔྱད་པ་དེ་ཙམ་ཞིག་དཀའ་རྒྱུ་རེད་མ་རེད་ལ། དེ་དཔྱད་པའི་མཐའ་ལ་མ་རྙེད་པ་དེ་ཙམ་ཞིག་དཀའ་རྒྱུ་གང་མ་རེད། དེ་མ་རྙེད་པ་དེ་སྟོང་པ་ཉིད་རྙེད་པའི་དོན་མ་རེད་ལ། དེ་དག་དཔྱད་པའི་མཐའ་ལ་མ་རྙེད་པ་དེ་སྟོང་ཉིད་ཡང་མ་རེད། དེ་ལྟར་དཔྱད་པའི་ཚད་མ་དེ་མཐར་ཐུག་དོན་དཔྱད་པར་ཕྱིན་པ་མ་རེད། ད་དཔྱད་པ་ཡིན་ན་ཡང་དཔྱད་པ་དེ་ལྟར་དུ་དཔྱད་དགོས་ཀྱི་ཡོད་རེད། དེ་ལྟར་དུ་དཔྱད་ནས་དཔྱད་པའི་མཐའ་ལ་ད་བདག་ཞེས་བྱ་བ་དེ་ང་ཞེས་བྱ་བ་མིང་ཙམ་ཞིག་མ་གཏོགས་པས། མིང་ཙམ་ཞིག་ད་བློ་ངོ་ལ་བློ་ངོ་དེ་ན་མིང་ཙམ་ཞིག་མིང་ཙམ་ཞིག་ད་ལུས་པ་རེད། བློ་ངོ་ན་བློ་ངོ་ལ་ལུས་པའི་མིང་ཙམ་དེ་ཡང་བྱས་བྱས་དེ་ཡང་ཨ་ནི་རང་གི་གདགས་གཞིའི་ངོས་ནས་ཚུར་གྲུབ་འདུག་ག་སྒྲ་རྟོག་ཕར་བཏགས་འདུག་ག་འོ་ད་དཔྱད་པ་གཉིས་པ་འདྲ་པོ། དེ་ནས་བཟུང་སྟེ་ད་མཐར་ཐུག་གི་དོན་དཔྱད་པའི་དོན་ལ་ཕྱིན་པ་རེད། ད་དེ་མཐར་ཐུག་དོན་དཔྱད་པའི་མཚམས་འདྲ་པོ་དེ་ནས་རེད། མིང་ཙམ་དུ་ལུས་པའི་ད་དེ་ཡང་དེ་ཡང་ཞེས་པའི་ཡང་གི་སྒྲས་སྔར་གྱི་བདག་ཞེས་པ་དེ་བཏགས་དོན་འདྲ་པོ་ཅིག་བཙལ་ནས། མིང་ཙམ་བར་དུ་མ་ལུས་པའི་མཚམས་འདྲ་བར་དུ་ནི་ཕྱིན་པ་རེད་བ། དེ་འདྲས་ཀྱི་ཕྱིན་ནས་བློ་ངོ་དེ་ན་མིང་ཙམ་ཞིག་མ་གཏོགས་མ་ལུས་པ་རེད། མིང་ཙམ་ཞིག་ལུས་པ་རེད། མིང་ཙམ་དུ་ལུས་པའི་བདག་དེ་ཡང་། ཡང་གདགས་གཞིའི་ངོས་ནས་ཡོད་པ་རེད། རྟོག་པས་ཕར་བཏགས་པ་ཙམ་ཞིག་རེད། གདགས་གཞིའི་ངོས་ནས་ཡོད་པ་ཡིན་ན་ཡང་སྔ་མ་ནང་བཞིན་གྱི་སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན་རྣམ་ཤེས་མ་ཡིན་སྐུ་མ་ཡིན་དེ་ལས་སྐྱེས་པའི་སྐྱེས་བུ་སྐྱེས་བུ་ཁམས་དྲུག་འདུས་པའི་ཡང་དག་མ་ཡིན་ཀུན་རྫོབ་ཏུ་དེ་བཞིན་ཁམས་ནས་རེ་རེ་ཡང་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་རྣམ་ཤེས་ཁམས་ལ་སོགས་པ་རེ་རེ་ནས་བརྟགས་ཀྱི་འདྲ་པོ་བཙལ་བྱས་ཏེ། མིང་ཙམ་དུ་ལུས་པའི་བདག་དེ་ཡང་དེ་ལྟ་བུ་བརྟག་པ་ཅིག་བྱས་ནས་བརྟགས་པའི་དཔྱད་པའི་མཐའ་ལ་མ་རྙེད་པ་དེ་ཕལ་ཆེར་མ་རྙེད་པ་དེ་ད་ནི་མ་རྙེད་པ་ནི་མཐོང་བ་དམ་པའོ། ད་དེ་ད་མ་རྙེད་པ་ནི་མཐོང་བ་དམ་པའོ། གང་མ་མཐོང་བ་དེ་ནི་ད་མཐོང་བ་དམ་པའོ་ཟེར་བ་ནང་བཞིན་ད་མ་རྙེད་པ་དེ་རྙེད་པའི་མཆོག་རེད། ད་སྟོང་པ་ཉིད་རྙེད་པའི་མཆོག་ནི་མ་གཏོགས་ཅི་ལ་བཏགས་དོན་འདྲ་པོ་བཙལ་བའི་མཐའ་ལ་གཞན་ཞིག་ང་རང་ཚོ་ལུང་པའི་མཐའ་ལུང་པའི་གཡས་གཡོན་ལ་གཡག་འདྲ་པོ་བཙལ་ནས་འདི་ནི་གཡག་རྙེད་པ་ནང་བཞིན་དེ་འདྲའི་རྙེད་རྒྱུ་ཡོད་པ་དེ་ཡོད་མ་རེད། དེ་འདྲའི་ཅིག་རྙེད་པ་ཡིན་ན་རང་ངོས་ནས་གྲུབ་འགྲོ་རེད། དེ་འདྲའི་རྙེད་རྒྱུ་ཅི་ཡང་ཡོད་མ་རེད། མེད་པ་ཡིན་ན་ད་མ་གང་མ་མཐོང་བ་དེ་ག་ཨ་ནི་ཆོས་ཅན་རྙེད་པ་མཐོང་ཟེར་གྱི་ཡོད་མ་རེད། སྟོང་ཉིད་རྙེད་པའི་ཆོས་ཅན་གྱི་སྟེང་གི་ད་གནས་ལུགས་དེ་ད་རྙེད་པའི་དོན་དེ་རེད། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་དུས་ག་ལ་ད་འོ་འདི་ད་དེ་འདྲའི་གི་ད། བཏགས་དོན་ཕྱི་མ་འདྲ་པོ་དཔྱད་པ་ཕྱི་མ་འདྲ་པོ་དེ་ད་དེ་ཁོ་ནའམ་མཐར་ཐུག་གི་དོན་དཔྱད་པ་ལ་ཕྱིན་པ་རེད། དེ་ཁ་སང་ལོག་ཏུ་ཅིག་ཞུས་པ་རེད། རེད་བ། དེ་མ་བརྗེད་པ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་དུས་རྒྱུན་གཞུང་ལུགས་ཐ་སྙད་ནང་ལ་མཐར་ཐུག་དཔྱོད་བྱེད་ཚད་མ་ཟེར་མཁན་དེ་ཐ་སྙད་དཔྱོད་བྱེད་ཚད་མ་ཟེར་མཁན་མང་པོ་བཤད་ཀྱི་ཡོད་རེད། དེ་ལྟར་མཐར་ཐུག་དཔྱོད་བྱེད་ཐ་སྙད་དཔྱོད་བྱེད་ག་འདྲ་ཅིག་དཔྱད་ན་ཐ་སྙད་དཔྱོད་བྱེད་ཕྱིན་པ་རེད། ག་འདྲ་ཅིག་དཔྱད་ན་མཐར་ཐུག་དཔྱོད་བྱེད་ཚད་ལ་ཕྱིན་པ་རེད། དེ་གཉིས་མཚམས་འདྲ་པོ་དེ་ག་ནས་རེད་བ། ད་དེ། མཚམས་ག་ནས་བར་དུ་ལ། ག་ནས་ག་བ་བར་དུ་ལ་ཐ་སྙད་དཔྱོད་བྱེད་རེད་བ། ག་ནས་ག་བ་བར་དུ་ལ་ཨ་ནི་མཐར་ཐུག་དཔྱོད་བྱེད་འགྲོ་བ་རེད་བ། འོ་དེ་མཚམས་དེ་ཅིག་འགྲོ་བ་རེད་བ། འོ་འདི་མཚམས་འདྲ་པོ་དེ་ད་གིན་ནང་བཞིན་བརྟག་པ་སྔ་མ་ལྟར་དཔྱད་ནས་མཐར་བློ་ཡུལ་ན་མིང་ཙམ་ཞིག་མ་ལུས་པའི་མིང་ཙམ་ཞིག་ལུས་པ་དེ་ཙམ་གྱི་བར་དུ་ལ་ཨ་ནི་ཐ་སྙད་དོན་དཔྱད་པ་ཕྱིན་པ་རེད་ཟེར། བཀྲ་ཤིས་ཟེར་བ་དེ་མགོ་དེ་རེད་པས། རྐང་པ་དེ་རེད་པས། དེ་ཙམ་མཐར་ཐུག་དོན་སྟོང་ཉིད་དོན་དཔྱད་པ་གང་མ་རེད། དེ་ཙམ་གང་མ་རེད་ཟེར། བརྟག་པ་དེ་ལྟར་དུ་དཔྱད་པ་ལ་བརྟེན་ནས་མཐར་བདག་ཞེས་བྱ་བ་དེ་མིང་ཙམ་མ་གཏོགས་པའི་བློ་ངོ་ན་མིང་ཙམ་ཞིག་མ་གཏོགས་ད་མ་ལུས་པ་ཞིག་མ་ལྷག་པ་ཞིག་བྱུང་བ་རེད། མིང་ཙམ་དུ་ལུས་པ་དེ་ཡང་རང་གི་ངོས་ནས་གྲུབ་ཐུབ་པ། བློས་ཕར་བཏགས་པ་རེད་འདུག་ག། འོ་དེ་འདྲའི་བཏགས་དོན་འདྲ་པོ་བཙལ་བ་དེ་ལ་དེ་ནས་བཟུང་སྟེ་ད་མཐར་ཐུག་གི་དོན་དཔྱད་པར་ཕྱིན་པ་དེ། དཔྱད་པ་དེ་ནས་མཚམས་འདྲ་པོ་དེ་ནས་མཐར་ཐུག་གི་དོན་དཔྱད་པ་དེ་འདྲ་བཙལ་བའི་མཐའ་ལ་མ་རྙེད་པ་དེ་ད། ཨ་ནི་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ། དོན་དམ་དཔྱོད་བྱེད་ཚད་མས་ཨ་ནི་དཔྱད་པའི་མཐའ་ལ་མ་རྙེད་པ། མཐར་ཐུག་དཔྱོད་བྱེད་ཚད་མས་མ་རྙེད་པ། འོ་ད་འོ་འདུག་སེ་ཟེར་གྱི་ཡོད་རེད། དེ་འདྲའི་འདྲ་པོ་ཅིག་བྱས། ད་ཁ་སང་མཚམས་ལས་བྱས་དུས་ཚོད་མང་པོ་མེད་རེད་བ། ཡང་ཚིགས་བཅད་འགའ་ཤས་ཅིག་གི་ནང་འགྲོ་ཐུབ་པ་བྱེད་ཨ་ལ། ད་ཁ་སང་མཚམས་འདི་འདྲ་ཡིན་པ་རེད། རྒྱས་བཤད་བསྐྱར་བཤད་ཞུ་མི་དགོས་པ་བྱས། སེམས་ཅན་མི་འབྲལ་སུ་ཡི་ཡིན། དོན་འདི་འོན་ཀྱང་རྨོངས་ལས་འདུལ། སྡུག་བསྔལ་ཉེ་བར་ཞི་མཐོང་དུས། འབྲས་བུ་རྨོངས་པ་ལྡོག་ཕྱིར་རོ། ཅེས་བྱ་བ། ད་གོང་དུ་ད་ཕུང་པོ་འདུས་པའི་ཆོས་ཐམས་ཅད་བློས་ཕར་བཏགས་པ་ཙམ་མ་གཏོགས་རང་གི་ངོ་བོར་གྲུབ་པ་དོན་དམ་ཡོད་མ་རེད། མདོར་ན་ཆོས་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད་ཅེས་ཏེ་བདེན་པར་གྲུབ་པ་དེ་བཀག་པ་རེད་བ། བདེན་པར་གྲུབ་པ་བཀག་པ་རེད། བདེན་པར་གྲུབ་པ་དེ་བཀག་པ་རེད། བདེན་པར་གྲུབ་པ་བཀག་པ་ཡིན་ན་ཨ་ནི་གཅིག་ནས་ཐར་པ་དང་ཐམས་ཅད་མཁྱེན་པ་དང་འབྲས་བུ་མང་པོ་ཞིག་བཤད་ཀྱི་ཡོད་རེད། ཐོབ་བྱེད་ཀྱི་སེམས་ཅན་ཁོ་རང་བདེན་པར་མ་གྲུབ་པ་ཡིན་ན་ཐོབ་བྱའི་འབྲས་བུ་དེ་སུ་ལ་ཐོབ་ཀྱི་རེད། སུ་ལ་ཐོབ་ཀྱི་རེད། ད་དོན་དག་དེ་རྩོད་པ་དེ་རེད་ད། ཐོབ་བྱའི་སེམས་ཅན་དེ་ཐོབ་བྱེད་ཟེར་གྱི་རེད། ཐོབ་བྱེད་དེ་ད་ལམ་སྒོམ་པར་བྱེད་མཁན་ཐོབ་པར་བྱེད་མཁན་གྱི་སེམས་ཅན་ཁོ་རང་བདེན་པར་མ་གྲུབ་པ་ཡིན་ན། མཐར་ཐུག་སྐྱེས་བུ་རྣམས་བདེན་པར་མ་གྲུབ་པ་ཡིན་ན་དེ་ཚོ་དེ་དག་གོམས་པ་ལ་བརྟེན་ནས་མཐར་ཐར་པ་དེ་སུས་ཐོབ་ཀྱི་རེད། འབྲས་བུ་དེ་སུས་ལོངས་སྤྱད་ཀྱི་རེད། འོ་འདི་རྩོད་པ་དེ་རེད་ད་དེ། ཐོབ་བྱེད་ཀྱི་ལམ་མམ་ཐོབ་བྱེད་ཀྱི་སྒྲུབ་པ་པོའམ་འོ་འདི་ཨ་ནི་ཐོབ་པར་བྱེད་མཁན་གྱི་རྣལ་འབྱོར་པ་ཉིད་བདེན་པར་མ་གྲུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ན་ཟེར་བ་ལ་གཅིག་པ་རེད། དེ་མེད་ན་ཨ་ནི་འབྲས་བུ་དེ་སུས་ལོངས་སྤྱོད་ཀྱི་རེད། འབྲས་བུ་དེ་སུ་ལ་ཐོབ་ཀྱི་རེད། མཐར་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་ཅིག་དཀའ་བ་སྤྱད་པ་ལ་བརྟེན་ནས་འབྲས་བུ་ཟེར་མཁན་བཤད་ཀྱི་ཡོད་དེ་ཨ་ནི་སུ་ལ་ཐོབ་ཀྱི་རེད། ཐོབ་བྱེད་ཀྱི་ལམ་མམ་རྒྱུ་གང་ཟག་གམ་ཨ་ནི་སྒྲུབ་པ་པོ་ཁོ་རང་བདེན་པ་མེད་ན་ཨ་ནི་ཐོབ་བྱའི་ལམ་དེ་སུ་ལ་འོང་གི་རེད། སུ་ལ་ཐོབ་ཀྱི་རེད། དེ་རྩོད་པ་རེད། ད་དོན་དག་དེ་རེད། སེམས་ཅན་མི་འབྲལ་སུ་ཡི་ཡིན། སེམས་ཅན་མེད་ཟེར་དུས་ཀ་སེམས་ཅན་བདེན་པ་མེད་པ་ཡིན་ན་ཟེར། ད་དངོས་པོ་བ་རྣམས་ཀྱིས་མེད་ན་བདེན་པ་མེད་ན་མེད་པ། ཁོ་གཉིས་གཅིག་ཏུ་བཟུང་འགྲོ་གི་ཡོད་རེད། བདེན་པ་མེད་ཞེས་པ་དེ་ལ་ང་རང་ཚོ་ཐ་སྙད་ཀྱི་དེ་ཟ་ལ་དེ་གོམས་ཚར་དུས་ཀ་བདེན་པ་མེད་ཟེར་བ་དེ་ལ་མེད་ཟེར་བ་དེ་ལ་ང་རང་ཚོ་ད་ཐོས་བསམ་གྱི་བློ་ངོའི་ཡུལ་ལ་ཅུང་ཟད་ཙམ་ཞིག་ཁྱད་པར་འདྲ་བོ་ཞིག་ཡོད་པ་ཞིག་མངོན་གྱི་ཡོད་རེད་མ་གཏོགས་པས། བློ་ངོ་ལ་ཁྱད་པར་ཅིག་ཐོབ་ཀྱི་ཡོད་མ་རེད། དེ་ན་ནང་བཞིན་བྱས་ཏེ་ད་དངོས་སྨྲ་བ་ལ་སོགས་པའི་གྲུབ་མཐའི་ཁྱད་པར་གྱིས་བདེན་པ་མེད་ན་མེད་པ་རང་རེད། བདེན་པ་མེད་ན་མེད་པ་རང་ཟེར་དགོས་ཀྱི་རེད། དེ་འདྲ་ཡིན་ཙང་སེམས་ཅན་མི་འབྲལ། སེམས་ཅན་བདེན་པར་མེད་པ་ཡིན་ན་ཟེར། ཐོབ་བྱའི་འབྲས་བུ་དེ་སུའི་ཡིན། སུ་ལ་ཐོབ། ད་དེ་སུས་ལོངས་སྤྱད་ཀྱི་རེད། འོ་ཚུགས་ཟེར། སེམས་ཅན་མི་འབྲལ་སུ་ཡི་ཡིན། དེ་རྩོད་པ་དེ་རེད་པས། དེ་རྩོད་པ་རེད། དེ་རྩོད་པ་རེད། སུའི་རྩོད་པ་རེད། དངོས་སྨྲ་བའི་རྩོད་པ་རེད། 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 སེམས་ཅན་མི་འབྲལ་སུ་ཡི་ཡིན། སེམས་ཅན་བདེན་པར་མེད་ན། ཐོབ་བྱའི་འབྲས་བུ་སུ་ཡི་ཡིན། སུ་ལ་ཐོབ། སུས་ལོངས་སུ་སྤྱད། འོ་དེ་སེམས་ཅན་མི་འབྲལ་སུ་ཡི་ཡིན། བདེན་ཏེ་ཟེར་དུས་ད་དེ་རང་ལུགས་ཀྱི་ལན་རྒྱབ། བདེན་ཏེ། དོན་དམ་དུ་མ་ཐོབ་པ་བདེན་ཏེ། ཐོབ་བྱའི་འབྲས་བུ་དེ་དོན་དམ་དུ་ཐོབ་མ་ཐུབ་ཀྱི་ཡོད་ན་ནི་དེ་སུ་ཡང་ཐོབ་ཡོད་མ་རེད། མ་ཐོབ་པ་དེ་བདེན་པ་རེད་ཟེར་ན་དེ། ཐོབ་བྱའི་འབྲས་བུ་དེ་བདེན་ཏེ། རེད་བ། ཐོབ་བྱའི་འབྲས་བུ་དེ་དོན་དམ་རྩོད་མ་ཐོབ་མ་ཐུབ་རྩོད་ཀྱི་ཡོད་ན་ནི་དོན་དམ་དུ་མ་ཐོབ་པ་དེ་བདེན་པ་རེད། བདེན་པ་རེད། ངེས་ཡང་ཡོད་ཀྱི་རེད། ཐོབ་བྱའི་འབྲས་བུ་བདེན་པ་ཐོབ་ཀྱི་མེད་པ་དེ། ཐོབ་བྱའི་འབྲས་བུ་དེ་བདེན་པ་ཡོད་མ་རེད། བདེན་པ་གྲུབ་པ་སུ་ལ་ཡང་ཐོབ་ཀྱི་ཡོད་མ་རེད། དེ་བདེན་ཏེ། བདེན་ཏེ། བདེན་ཏེ། འོན་ཀྱང་རྨོངས་ལས་འདོད། ཐོབ་བྱའི་འབྲས་བུ་བདེན་པར་སུ་ལ་ཐོབ་ཀྱི་མེད་པ་དེ་ལ་བདེན་པ་རེད་དེ། ཡིན་ན་ཡང་འོན་ཀྱང་རྨོངས་ལས་འདོད་ཟེར་དུས་ག་ལ། ཐོབ་བྱ་ཐོབ་བྱེད། བདེན་པར་ཐོབ་བྱ་ཐོབ་བྱེད་ཡོད་མ་རེད། ཡིན་ན་ཐ་སྙད་འཁྲུལ་ངོ་ཙམ་དུ་རྨོངས་པ་ཙམ་དུ། ཨ་ནི། ཐོབ་བྱའི་སེམས་ཅན་ཡང་ཡོད་རེད། ཐོབ་བྱའི་འབྲས་བུ་ཡང་ཡོད་རེད། རྒྱུ་ཡང་ཡོད་རེད། འབྲས་བུ་ཡང་ཡོད་རེད། རྨོངས་ལས་འདོད། རྨོངས་ལས་འདོད་དེ་འདི་ཡང་སུ་ཡིན་ནའི་རྨོངས་ལས་འདོད་ཚིག་གཅིག་གང་དུ་ང་ཁོ་གཉིས་གཅིག་པ་གཅིག་པ་རེད་ཟེར། རྨོངས་པས་བཏགས་པའི་གང་ཡིན་པའོ། གང་དེ་བྱུང་སོང་ངས། རྨོངས་པས་བཏགས་པ་གང་ཡིན་པའོ་ཟེར་ན་འགྲེལ་པ་གསུམ་འདྲ་པོ་བྱུང་སོང་ངས། གཅིག་བྱས་ན་རྨོངས་པ་མ་རིག་པའི་དབང་དུ་གྱུར་པའི་སེམས་ཅན་རྣམས། ཨ་ནི་རྨོངས་པ་མ་རིག་པའི་ཨ་ནི། མ་རིག་འཁྲུལ་པའི་དབང་གིས་བྱུང་བའི་སེམས་ཅན་རྣམས། རྨོངས་པ་མ་རིག་པའི་སྒྲོ་འདོགས་ཀྱིས་བཏགས་ཙམ། འོ་དེ་འདྲའི་གང་ཡིན་ནས་གསུངས་སོང་བ། དེ་ནང་བཞིན་དེ་ནང་བཞིན་རྨོངས་ལས་འདོད་ཟེར་ཏེ་ཐ་སྙད་འཁྲུལ་ངོ་ཙམ་ཞིག་ལ། ཐ་སྙད་འཁྲུལ་ངོ་ཙམ་གྱི་སྒོ་ལྔའི་མངོན་ཤེས་འདི་ཚོ་ད་འཁྲུལ་ངོའམ་རྨོངས་པའི་དབང་གིས་བྱུང་བའི་ད་ཤེས་པ་ཤ་སྟག་རེད་བ། མ་རིག་བག་ཆགས་ཀྱིས་བསླད་པའི་ཤེས་པ་ཤ་སྟག་རེད་བ། མིག་རྣ་བ་སྣ་ལྕེ། ལུས་ཀྱི་ཤེས་པ། སྒོ་ལྔའི་མངོན་ཤེས། ཐ་སྙད་དུས་ཀྱི་ཚད་མ་འདི་ཚོ། འོ་རྨོངས་པ་མ་རིག་པས་བསླད་པའི་དབང་གིས་ཤེས་པ་ཤ་སྟག་རེད་པ། དེ་འདྲ་ཡིན་ཙང་དེ་ལྟ་བུ་ཐ་སྙད་པའི་ཚད་མའམ་མ་རིག་པས་བསླད་པའི་ཤེས་པའམ་ཐ་སྙད་འཁྲུལ་ངོ་ཙམ་དུ་བྱས་ལ་ཨ་ནི་ཐོབ་བྱ་ཐོབ་བྱེད་ཅིག་ཡོད་རེད། སྐྱོན་ཡོད་མ་རེད། ཐོབ་བྱའི་སེམས་ཅན་ཡང་ཡོད་རེད། ཐོབ་བྱའི་འབྲས་བུ་ཡང་ཐོབ་བྱེད། ཐོབ་བྱའི་སེམས་ཅན་ཡང་ཡོད་རེད། ཐོབ་བྱའི་འབྲས་བུ་ཡང་ཡོད་རེད། ད་དོན་དག་དེ་རེད་པས། དེ་འདྲ་དེ་འདི་འོན་ཀྱང་རྨོངས་ལས་བུ། རྨོངས་པ་མ་རིག་པ་ཙམ་ཟེར་ན་ད་རྨོངས་པ་ཐ་སྙད་པའི་ཕྲ་མོ་ཙམ་ཞིག་ལ་ཨ་ནི་ཐོབ་བྱ་ཐོབ་བྱེད་བདེན་པར་འདོད་པ་སྐྱོན་ཡོད་མ་རེད། དོན་དམ་དུ་ཟེར་གྱི་ཡིན་ན་ནི་འདོད་བདེན་ཏེ། དོན་དམ་དུ་མ་ཐོབ་པར་ཐལ་ཟེར་གྱི་ཡིན་ན་ནི་འདོད་བདེན་ཏེ། ཁྱེད་རང་མ་ཐོབ་པ་ཐོབ་པ་ཡོད་མ་རེད། དོན་དམ་དུ་ཐོབ་བྱ་ཐོབ་བྱེད་གཞི་མ་གྲུབ་པ་རེད། ཐ་སྙད་ཕྲ་མོ་ཙམ་ཞིག་ནི་ཨ་ནི་གཉིས་ཀ་ཡོད་རེད། ད་དེ་ཐོབ་བྱ་ཐོབ་བྱེད་གཉིས་ཀ་ཐ་སྙད་ཕྲ་མོ་ཙམ་ཞིག་ལ་ནི་ཡོད་རེད། དེ་ལྟར་གྱུར་པ་དེ་སྐྱོན་ཡོད་མ་རེད། བདེན་ཏེ་འོན་ཀྱང་རྨོངས་ལས་བུ། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུ་རྨོངས་པ་ལྡོག་ཕྱིར་རོ། སྡུག་བསྔལ་ཉེ་བར་ཞི་བའི་དོན་དུ། སེམས་ཅན་རྣམས་ཀྱི་དེ་ནི་སྡུག་བསྔལ་ཉེ་བར་ཞི་བའི་དོན་དུ། སྡུག་བསྔལ་ཉེ་བར་ཞི་བ། སྡུག་བསྔལ་དུས་གཏན་དུ་ལྡོག་པ་ཞི་བ། ཉེ་བར་ཞི་བ། གཏན་དུ་ནི་དྲུངས་ཕྱུང་བ་བག་ཆགས་དང་བཅས་པ་ཉེ་བར་ཞི་བར་བྱ་བའི་དོན་དུ་ན། འབྲས་བུ་རྨོངས་པ་སྟེ་བདེན་སྣང་ཙམ་ནི་རེ་ཞིག་ལྡོག་རྒྱུ་མ་རེད་ཟེར། བདེན་སྣང་ཅན་གྱི་ཤེས་པ་ཟེར། ད་ནི་དཔེར་ན་མིག་རྣ་བ་སྣ་ལྕེ་ལུས་ཀྱི་ཤེས་པ་སྒོ་ལྔའི་རྣམ་ཤེས་ཐ་སྙད་ཚད་མ་མདོ་མདོ་བཟང་མ་བྱས་པ་གི་ཐ་སྙད་པའི་ཚད་མ་འདི་ཐམས་ཅད་མ་རིག་པ་རྨོངས་པའི་དབང་གིས་བྱུང་བ་ཤ་སྟག་རེད་པས། ཕྲ་མོ་ཤ་སྟག་རེད་པས། རེད་བ། ཕྲ་མོ་ཤ་སྟག་རེད། མ་རིག་པ་རྨོངས་པའི་དབང་གིས་བྱུང་བ་རེད། དེ་འདྲ་ཡིན་ན་དེ་ཐམས་ཅད་ལྡོག་བྱ་རེད་བ། ཕྲ་མོ་རེད་བ། རྨོངས་པའི་དབང་གིས་བྱུང་བ་རེད་བ་ཟེར་གྱི་འདུག་ན། དེ་ཐམས་ཅད་ལྡོག་དགོས་རེད་བ་ཟེར་གྱི་འདུག་ན། དེ་ཐམས་ཅད་ལྡོག་དགོས་རེད་བ། ཕྲ་མོ་རེད་བ། མ་རིག་པ་རྨོངས་པའི་དབང་གིས་བྱུང་བ་རེད་བ་ཟེར་གྱི་འདུག་ན། ད་དེ་དགོས་པའི་དབང་གིས་རེ་ཞིག་ལྡོག་མི་བྱ་ཟེར། ཨ་ཡ། ཕྲ་མོ་རེད། རྨོངས་པའི་དབང་གིས་བྱུང་བ་རེད། མ་རིག་པས་བསླད་པ་ཤ་སྟག་རེད། ང་རང་ཚོ་དབང་ཤེས་མིག་རྣ་བ་སྣ་ལྕེ་ལུས། སྒོ་ལྔའི་མངོན་ཤེས་དེ་ཚོ་གང་ག་གཅིག་པ་རེད། ཕྲ་མོ་ཤ་སྟག་རེད། ཡིན་ནའང་དགོས་པ་ག་རེའི་ཆེད་དུ། སྡུག་བསྔལ་ཉེ་བར་ཞི་བའི་དོན་དུ། སྡུག་བསྔལ་ཉེ་བར་ཞི་བའི་དོན་དུ་རེ་ཞིག་སྡུག་བསྔལ་ཉེ་བར་ཞི་བའི་དོན་དུ་འབྲས་བུ་རྨོངས་པ་སྟེ། ཨ་ནི་བདེན་སྣང་ཙམ་དེ་རེ་ཞིག་ལྡོག་པར་མི་བྱ་སྟེ། རེ་ཞིག་དེ་ལ་བརྟེན་ནས་ཐ་སྙད་ལ་ནི་བརྟེན་ནས་ནི། དམ་པའི་དོན་དུ་འཇོག་བྱེད་པ་དང་། ཐ་སྙད་དམ་པའི་ཟེར་བ། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་རེད། དེ་གཉིས་ཐམས་ཅད་ཟེར་བ། དེ་ལ་ཐ་སྙད་བདེན་པ་ཟེར་མཁན་དེ་བརྟེན་བྱས་ཏེ་ཨ་ནི་དེ་ཁོ་ན་ཉིད་ཡང་དོན་དམ་འཇུག་དགོས་རེད། ཐ་སྙད་ལ་ནི་མ་བརྟེན་ན་དམ་པའི་དོན་ནི་རྟོགས་མི་འགྲོ། དམ་པའི་དོན་ནི་མ་རྟོགས་ན་མྱ་ངན་འདས་པ་ཐོབ་མི་འགྱུར་ཟེར་འདུག་གས། བྱས་ཙང་ཐ་སྙད་པ་འདི་དག་ཕྲ་མོ་འདི་དག་མ་བརྟེན་པ་ལ་ང་རང་ཚོ་ཡིན་ན་ད་དཔེར་ན་ཅིག་ག་ར་ཅིག་ཕྱག་འཚལ་ཡག་ཡིན་ན་རེད། དེ་ཅིག་དེ་ཕྱག་བྱེད་ཡག་ཡིན་ན་རེད། མཆོད་པ་ཡིན་ན་རེད། དོན་དག་གང་ག་ད་ལྟ་ཕྲ་མོ་ཤ་སྟག་རེད་པས། སེམས་ཅན་ཐ་མལ་པ་ང་རང་ཚོ་སོ་སོ་སྐྱེ་བོ་ཤ་སྟག་གི་ལས་ཀ་ཤ་སྟག་རེད། མ་རིག་པ་འཁྲུལ་པའི་དབང་གིས་ཕྲ་མོ་ཤ་སྟག་རེད། ཡིན་ནའང་འདི་དག་ཕྲ་མོ་འདི་དག་བརྟེན་བྱས་བྱས་ཨ་ནི་དེ་ཁོ་ན་ཉིད་རྟོགས་པའི་ཐབས་ལ་འབད་དགོས་རེད་པས། ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་ཚོ་དང་དེ་ཚོར་བརྟེན་བྱས་བྱས་དེ་ཁོ་ན་ཉིད་རྟོགས་པའི་ཐབས་ལ་འབད་དགོས་རེད་མ་གཏོགས། འདི་ཐམས་ཅད་འཁྲུལ་པ་རེད། འདི་ཐམས་ཅད་རྨོངས་པ་རེད། མ་རིག་པ་དབང་གིས་བྱུང་བ་རེད། གཡུག་བཞག་པ་ཡིན་ན། འདི་དག་ལ་མ་བརྟེན་པ་དེ་ཁོ་ན་ཉིད་རྟོགས་པའི་ཐབས་ཡོད་རེད་པས། ཡོད་མ་རེད་པ། ཡོད་མ་རེད། དེ་ཙམ་ག་ཡིན་རྒྱུ་ད་ང་རང་ཚོ་མིག་རྣ་བ་སྣ་ལྕེ་ལུས་ཤེས་པ་སྒོ་ལྔའི་རྣམ་ཤེས་ད་ལྟའི་སངས་མ་རྒྱས་པའི་གནས་སྐབས་ཀྱི་ཐ་སྙད་པའི་ཚད་མ་འདི་ཐམས་ཅད་དུ་ཕྲ་མོ་ཤ་སྟག་ཐམས་ཅད་ཕྲ་མོ་རེད། ད་དུང་ང་རང་ཚོ་ད་རི་བོ་དགའ་ལྡན་པ་ཞེས་ཡབ་སྲས་ཀྱི་དེ་ནས་གཞུང་དེ་ཚོ་ལ་དེ་ནས་དཔྱད་པ་ཞིབ་མོར་མཛད་བྱས་འདི་ཐམས་ཅད་ཕྲ་མོ་རེད། འཁྲུལ་སྣང་རེད་ཟེར་མ་གཏོགས་དེ་བདེན་འཛིན་མ་རེད་ཟེར། དེ་ན་ཆོས་བརྒྱུད་མང་ཆེ་བ་དེ་ནི་འདི་ཐམས་ཅད་བདེན་འཛིན་རེད་ཟེར། འདི་ཐམས་ཅད་བདེན་འཛིན་རེད། བདེན་འཛིན་རེད་ཟེར་གྱི་ད། བདེན་འཛིན་རེད་ཟེར་གྱི་ད། བདེན་འཛིན་རེད་ཟེར་མཁན་མང་པོ་ཡོད་རེད། ཡིན་ན་ཡང་ད་གང་ལྟར་ཡང་དོན་གཅིག་པ་རེད། གང་ལྟར་ཐ་སྙད་ཀྱི་ཤེས་པ། ཐ་སྙད་པའི་ཤེས་པ་འདི་དག་ཐམས་ཅད་ཕྲ་མོ་འདི་དག་ཐམས་ཅད་ང་རང་ཚོ་རེ་ཞིག་ད་ཁོ། དཔེར་ན་ང་རང་ཚོ་གྲུ་ལས་ཕར་འགྲུལ་བ་བྱེད་པ་ལ། རྒྱ་མཚོའི་ཕ་རོལ་ཏུ་འགྲུལ་བ་བྱེད་པ་ལ་ད་ཀོ་བ་འདྲ་པོ་ཅིག་རེད་བ། ད་དངོས་གནས་ད་ཅིག་ཐེབས་ཆག་ཅིག་ཀོ་བ་དྲི་མ་ཅན་ཅིག་ཡང་ན་ཀོ་བ་དམར་པོ་ཅིག་གྲུ་ཅིག་གྲུ་གཟིངས་དེ་འདྲ་ཅིག་ལ་ཡོད་མ་རེད་དེ། གྲུ་གཟིངས་དེ་མ་བརྟེན་རང་བརྟེན་རེད་པས། ཆུ་ཕ་རོལ་ཏུ་འགྲུལ་མ་ཚར་བར་དུ་གྲུ་གཟིངས་དེ་ལ་མ་བརྟེན་པ་ལ་གྲུ་གཟིངས་དེ་ཡག་པོ་མི་འདུག་གྲུ་གཟིངས་དེ་སྡུག་ཅག་ཞུ་གི་འདུག་གྲུ་གཟིངས་དེ་དྲི་མ་ཁ་གི་འདུག་གྲུ་གཟིངས་དེ་དེ་ནི་དཀར་པོ་རེད། གྲུ་གཟིངས་དེ་དེ་ནི་ཆོ་མི་འདུག་སྙིང་རྗེ་པོ་མི་འདུག་ག་རེ་ཟེར་ན་མ་ཟེར་ན་གྲུ་གཟིངས་དེ་ལ་མ་བརྟེན་པར་གྲུ་དེ་ལ་བརྟེན་ནས་ཆུ་ཕ་རོལ་ཏུ་འགྲོ་དགོས་རེད་བ། གྲུ་དེ་ལ་བརྟེན་ནས་འགྲོ་དགོས་རེད། དཔེ་དེ་ནང་བཞིན་བྱས་ང་རང་ཚོ་ད་ལྟའི་འདི་ཐམས་ཅད་ཕྲ་མོ་རེད། མིག་རྣ་བ་སྣ་ལྕེ་ཡིན་ནའང་འདྲ། ཚོགས་བསགས་སྒྲིབ་སྦྱང་ཡིན་ནའང་འདྲ། ང་རང་ཚོ་ད་ལྟའི་བྱ་བྱེད་ཚང་མ་ལོ་འཁྲུལ་བསྡད་པ་ཤ་སྟག་རེད། ད་དེ་རྨོངས་པ་ཤ་སྟག་རེད། རྨོངས་པ་འཁྲུལ་པའི་དབང་གིས་བྱུང་བ་ཤ་སྟག་རེད། རྨོངས་པ་འཁྲུལ་པའི་དབང་གིས་བྱུང་བ་ཤ་སྟག་རེད། རྨི་ལམ་དང་འདྲ་བ་རེད། ཚང་མ་ལོ་རྨི་ལམ་དང་འདྲ་བ་ཤ་སྟག་རེད། རང་གི་ངོས་ནས་གྲུབ་པ་གཅིག་ཀྱང་ཡོད་མ་རེད། ཕྲ་མོ་ཤ་སྟག་བྱས་བསྡད་པ་རེད། ཡིན་ནའང་ཕྲ་མོ་འདི་ལ་མ་བརྟེན་པ་ལ་ཨ་ནི་དེ་ཁོ་ན་ཉིད་རྟོགས་པའི་ཐབས་ཤེས་མེད་པ་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་དེ་རྟོགས་མི་འགྱུར། དམ་པའི་དོན་དེ་མ་རྟོགས་ན་མྱ་ངན་འདས་པ་ཐོབ་མི་འགྱུར། ཐ་སྙད་བདེན་པ་ཐབས་སུ་གྱུར་པ་དག་ཟེར་འདུག་ག། འོ་དེ་འདྲས་ཟེར་བ་དང་དེ་ལྟ་ན། རེ་ཞིག་འཁྲུལ་ངོ་དེ་ཚོ་འཁྲུལ་ངོ་རེད། མ་རིག་པ་འཁྲུལ་པའི་དབང་གིས་བྱུང་བ་རེད། མ་རིག་པ་མ་རིག་བག་ཆགས་ཀྱིས་བསླད་པ་དེ་རེད་དེ། དགོས་པའི་དབང་གིས་རེ་ཞིག་བརྟེན་དགོས་རེད། འོ་ཡ། དགོས་པའི་དབང་གིས་རེ་ཞིག་བརྟེན་དགོས་རེད། དགོས་པའི་དབང་གིས་རེ་ཞིག་བརྟེན་དགོས་རེད། རེད་བ། དགོས་པ་ག་རེ་བྱེད་དོ། སྡུག་བསྔལ་ཉེ་བར་ཞི་བའི་དོན་དུ། ང་རང་ཚོ་སྡུག་བསྔལ་མྱ་ངན། ལུས་སེམས་ཀྱི་སྡུག་བསྔལ་དེ་ཚོ་ཉེ་བར་ཞི་བའམ་གཏན་དུ་ལྡོག་པའི་ཆེད་དུ་ལ་ཨ་ནི། འབྲས་བུ་རྨོངས་པ། དེ་ཚོ་གང་ག་རེ་ཞིག་འབྲས་བུའི་དོན་དུའང་རྨོངས་པ་དེ་ཚོ་རེ་ཞིག་ལྡོག་མི་བྱ། འབྲས་བུ་རྨོངས་པ་ལྡོག་མི་བྱ། བདེན་སྣང་ཙམ་དུ་ཟེར་བ་ད། བདེན་སྣང་ཟེར་བ་རེད་པས། འཁྲུལ་སྣང་ཅན་གྱི་ཤེས་པ་དེ་དག། ཐ་སྙད་པའི་ཆོས་དེ་དག། འཁྲུལ་སྣང་ཅན་གྱི་ཤེས་པ་དེ་དག། མ་རིག་བག་ཆགས་བསླད་པ་རེད། ཉོན་མོངས་པས་བསླད་པ་རེད། འཁྲུལ་སྣང་ཤ་སྟག་རེད། ཡིན་ན་ཡང་དགོས་པའི་དབང་གིས་རེ་ཞིག་ལྡོག་མི་བྱ། འདི་དག་བརྟེན་བྱེད་དོ། འདི་དག་བརྟེན་བྱས་ཀྱང་ཨ་ནི་མཐར་ཐུག་གི་དོན་དུ་སྐྱེ་བར་འགྲོ་བ་རེད་མ་གཏོགས། འདི་འཁྲུལ་ངོ་རེད། བདེན་འཛིན་བསླད་པ་རེད། ཨ་ནི་བྱས་ཀྱང་གཡུག་བཞག་པ་ཡིན་ན་བཞག་བཞག་པ་ཡིན་ན་ཨ་ནི། ཀོ་བ་འདྲ་པོ་དེ་གའི་ཞུ་བ་ནང་བཞིན་བྱས་གྲུ་གཟིངས་འདྲ་པོ་དེ་ཡག་པོ་མི་འདུག་ཅི་ག་འགའ་རེད་བྱས་དེ་གཡུག་ཞིག་བཞག་པ་ཡིན་ན་ཁྱེད་རང་རྒྱ་མཚོའི་ཕ་རོལ་ཏུ་འགྲོ་བའི་ཐབས་ལ་དཔེ་དེ་ནང་བཞིན་རེད་ཟེར། འབྲས་བུ་རྨོངས་པ་ལྡོག་མི་བྱ། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་ཕྱིས་པར་འགྱུར། ང་རྒྱལ་ནི་ད་བདེན་ཞེན་ཨ་ན་སུ་ལྡོག་དགོས་རེད་ཟེར་ན་བདེན་ཞེན་དེ་ལྡོག་དགོས་རེད། བདེན་ཞེན་དེ། བདེན་སྣང་ཅན་གྱི་འཁྲུལ་པ་དེ་རེ་ཞིག་ལྡོག་མི་བྱ། རེ་ཞིག་ལྡོག་མི་བྱ། བདེན་སྣང་ཅན་གྱི་འཁྲུལ་པ་དེ་རེ་ཞིག་ལྡོག་མི་བྱ། ཨ་ན་སུ་ལྡོག་དགོས་རེད་ཟེར་ན་བདེན་ཞེན་གྱི་ཤེས་པ་དེ་བདེན་འཛིན་གྱི། བདེན་འཛིན་ཞེན་པ་དེ་ཞེན་པ་དེ་ལྡོག་དགོས་རེད། སྣང་བ་དང་ཞེན་པ་ཟེར་གཉིས་ཡོད་མ་རེད། ཞེན་པ་དེ་ལྡོག་དགོས་རེད། བདེན་ཞེན་དེ་ལྡོག་དགོས་རེད་ཟེར། བདེན་ཞེན་དེ་ལྡོག་དགོས་རེད། འབྲས་བུ་འབྲས་བུ་ཟེར་འདུག་བ། འབྲས་བུ་སངས་རྒྱས་ཐོབ་པའི་ཐབས་ཁྱད་པར་ཅན་རེད། དེ་གི་དུས་ནས་འབྲས་བུ་ཟེར། འབྲས་བུ་སངས་རྒྱས་ཐོབ་པའི་ཐབས་ཁྱད་པར་ཅན་རེད། ཐ་སྙད་འཁྲུལ་ངོ་ལྡོག་ལྡོག་འབྲས་བུ་ཁྱད་པར་ཅན་ཐབས། འབྲས་བུ་ད་ག་རེ་ཟེར་དགོས་རེད། སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་ཨ་ནི་ཐབས་ཁྱད་པར་ཅན་ཅིག་རེད། རྨོངས་པ་དེ་དག་ལྡོག་མི་བྱ་ཟེར་བ་འདུག་ཟེར། རེ་ཞིག་ལྡོག་མི་བྱ། ཨ་ནི་ག་རེ་ལྡོག་དགོས་རེད་ཟེར་ན་སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་ཕྱིས་པར་འགྱུར། ལྡོག་དགོས་ཡ་ག་རེ་ཟེར། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། སྡུག་བསྔལ་གྱི་རྒྱུར་གྱུར་པའི་ང་རྒྱལ་ཏེ་བདེན་ཞེན་ནི་ཟེར། ད་དེ་ང་རྒྱལ་ཏེ་བདེན་ཞེན་ནི་ཟེར། སྡུག་བསྔལ་གྱི་རྒྱུར་གྱུར་པ་སྟེ། རྒྱུར་གྱུར་པ་རྒྱུར་གྱུར་པའི་ང་རྒྱལ་ཏེ་བདེན་ཞེན་ནི། བདེན་པར་འཛིན་པ་བདེན་འཛིན་བདེན་ཞེན་འོ་འཛིན་ནི་ཟེར། ད་དེ་ལྡོག་དགོས་རེད་ཟེར། ང་ལྡོག་དགོས་རེད་ཟེར། དེ་བདག་ཏུ་རྨོངས་པས་ཨ་ནི་སྡུག་བསྔལ་དེ་དག་ཐམས་ཅད་ཕྱིས་པ་རེད། བདེན་སྣང་དེ་རེ་ཞིག་སྡུག་བསྔལ་སྤྲད་མ་རེད། བདེན་ཞེན་དེ་སྡུག་བསྔལ་སྤྲད་ཀྱི་རེད་ཟེར། ཨོ་ཡ། སྣང་བ་དེ། མིག་རྣ་བ་སྣ་ལྕེ་ལ་སོགས་པ་རི་འདྲ་བ་གངས་ཅན་ལ་སོགས་པ་གང་སྣང་ཐམས་ཅད་བདེན་པ་སྣང་འགྲོ་དགོས་པ་དེ་སྣང་བ་ཙམ་ཞིག་ལ་ཁྱེད་རང་སྡུག་བསྔལ་སྤྲད་ཀྱི་མ་རེད། སྣང་བ་ཙམ་ཞིག་ལ་སྡུག་བསྔལ་སྤྲད་ཀྱི་ཡོད་མ་རེད། ཨ་ན་ག་རེ་བྱེད་པ་རེད་ཟེར་ན་ད། དེ་དག་དེ་རང་རེད་བསམ་པ་བློས་དངོས་སུ་ཞེན་བྱས་བྱས་བདེན་པར་བྱས་བྱས་ཚུར་དུ་གྲུབ་པ་རང་ངོས་ནས་གྲུབ་པ་འདུག་བསམ་པ་ཞེན་པ་དེ། འོ་འདིས་ད་སྡུག་བསྔལ་སྤྲད་ཀྱི་རེད། དེ་ཡིན་ཙང་སྡུག་བསྔལ་དེ་སྡུག་བསྔལ་གྱི་རྒྱུར་གྱུར་པ་རེད། སྡུག་བསྔལ་ཀུན་གྱི་རྒྱུ་རེད། སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ་རེད། སྡུག་བསྔལ་རྒྱུ་ཡི་ང་རྒྱལ་འམ་རྨོངས་པ་དེ་ཉིད་ནི་བདག་ཏུ་རྨོངས་པས་ལྡོག་པར་འགྱུར། ད་ང་རྒྱལ་དེ་བདག་ཏུ་རྨོངས་པ་དེ་ནི་ཨ་ནི་དེས་སྡུག་བསྔལ་ཐམས་ཅད་ཕྱིས་པར་འགྱུར་གྱི་རེད། ཨ་ནི་ལྡོག་དགོས་རེད། ལྡོག་ཡ་དེ་ལྡོག་དགོས་རེད། བདེན་འཛིན་དེ་ལྡོག་དགོས་རེད། བདེན་ཞེན་དེ་ལྡོག་དགོས་རེད། བདེན་སྣང་ཅན་དེ། སངས་མ་རྒྱས་བར་དུ་ཡོད་ད་དེ། སངས་མ་རྒྱས་བར་དུ་ལ། མིག་རྣ་བ་སྣ་ལྕེ་ལུས་ཐ་སྙད་ཚད་མ་འདི་ཚོ། སངས་མ་རྒྱས་བར་དུ་ཐ་སྙད་ཚད་མ་ཡིན་ན། ང་རང་ཚོ་འདི་ཟེར་གི་ད་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་དེ་ལ་སངས་མ་རྒྱས་བར་དུ། ཨ་ནི་ང་རང་ཚོ་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་མ་གཏོགས་པ་མེད་ལ། ཁྲིད་ཆུ་དང་བར་ཆད་མེད་ལམ་ལྟ་བུ། གཏུམ་མོའི་རྩེ་གཅིག་མཉམ་པར་བཞག་པའི་མཉམ་གཞག་ཞེས་བྱ་སྦྱོར་བས། དེ་མ་རྟོགས་པའི་མ་འཁྲུལ་བའི་ཤེས་པ་སེམས་ཅན་རྒྱུད་ལ་གཅིག་ཀྱང་མེད་ད་དེ། དེ་ཕར་ཕུད་པའི་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་ཟེར་ན་ད་མཉམ་གཞག་ཞེས་ཟེར་གི་རེད་པས། གཏུམ་མོའི་རྩེ་གཅིག་མཉམ་པར་བཞག་པའི་མཉམ་གཞག་ཞེས་ཟེར་གི་རེད་པས། དེ་ཕུད་པའི་སེམས་ཅན་རྒྱུད་ཤེས་པ་ཡིན་ན་འཁྲུལ་ཤེས་ཀྱིས་ཁྱབ་རེད། མ་རིག་བག་ཆགས་ཀྱིས་བསླད་པས་ཁྱབ་རེད། འཁྲུལ་ཤེས་པས་ཁྱབ་རེད། འཁྲུལ་ཤེས་མ་ཡིན་པ་གཅིག་ཀྱང་ཡོད་མ་རེད། སངས་མ་རྒྱས་བར་དུ། ང་རང་ཚོ་མིག་ཡིན་ན་འདྲ། རྣ་བ་ཡིན་ན་འདྲ། སྣ་ཡིན་ན་འདྲ། ལྕེ་ཡིན་ན་འདྲ། ལུས་ཤེས་ཡིན་ན་འདྲ། དེ་བཞིན་ཐ་སྙད་པའི་ཚད་མ། སངས་མ་རྒྱས་བར་དུ་ལ། མ་འཁྲུལ་བ་དེ་འཁྲུལ་ཤེས་མ་ཡིན་པ་དེ་མ་འཁྲུལ་བ་དེ། གཅིག་ཀྱང་ཡོད་མ་རེད་དེ། སེམས་ཅན་རྒྱུད་ལ་མ་འཁྲུལ་བའི་ཤེས་པ་གཅིག་རང་ཡོད་པ་དེ་ག་འདྲ་ཡིན། མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས། གཏུམ་མོའི་རྩེ་གཅིག་མཉམ་པར་བཞག་པའི་མཉམ་གཞག་ཞེས་མཐོང་ལམ་བར་ཆད་མེད་ལམ་ལྟ་བུ། འོ་དེ་མཉམ་གཞག་ཞེས་དེ་མ་ཤེས་མ་འཁྲུལ་བ་རེད། ཁོ་མ་འཁྲུལ་བའི་ཤེས་པ་དེ་འབའ་ཞིག་རེད། རྗེ་རིན་པོ་ཆེ་འཇུག་པའི་ཊིཀ་ཆེན་ནང་གསུངས་པ། མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་མ་ཡིན་པ་མེད་ལ། མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་མ་ཡིན་པ་མེད་ལ། མ་རྟོགས་པའི་སེམས་ཅན་གྱི་ཤེས་པ་ཡིན་ན། ད་དེ་རྗེས་ཐོབ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་པ་ཟེར་མཁན་དེ་དཔྱད་པ་བྱེད་ཀྱི་ཡོད་རེད། ཁྱེད་རྣམ་པ་དབུ་མ་གཟིགས་མྱོང་ཡོད་ན། ད་ལྟ་དབུ་མ་མི་གཟིགས་མྱོང་མེད་ན་གནས་སྐབས་སུ་དཔྱད་པ་གཡུག་ཤོག་རེད་བ། དབུ་མ་ལ་སླེབས་ཡོད་ན་ཁོང་ལ་ཕལ་ཆེར། རྗེས་ཐོབ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཟེར་མཁན་གྱི་ད་བག་ལ་ཉལ་བའི་ཚུལ་གྱིས་ཡོང་གི་ཡོད་རེད། འོ་དེ་འཁྲུལ་ཤེས་རེད་མ་རེད་ཟེར་བྱས་དེ་དཔྱད་པ་བྱེད་ཀྱི་ཡོད་རེད། རྗེ་རིན་པོ་ཆེ་དེ་ལ་གསུངས་པ་རེད་བ། འཇུག་པའི་ཊིཀ་ཆེན་ནང་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་མ་ཡིན་པ་མེད་ལ་གསུངས་པ་རེད། དེ་ཙང་ད་སེམས་ཅན་རྒྱུད་ཀྱི་མ་འཁྲུལ་བའི་ཤེས་པ་ནི་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་པས་ཁྱབ་ཀྱི་རེད་པས། མཉམ་གཞག་ཡེ་ཤེས་པས་ཁྱབ་ཀྱི་རེད་པས། ཨ་ནི་རྗེས་ཐོབ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་ཀུན་རྟོག་ཡོད་མ་རེད་པས། འོ་དེ་ལྟ་གི་ཡོད་རེད། ད་དེ་ང་རང་ཚོ་དབུ་མ་གཟིགས་མྱོང་ཡོད་ན་མཁྱེན་གྱི་རེད། ད་དབུ་མ་དང་དེ་འདྲས་གཟིགས་མྱོང་ཡོད་ན་མཁྱེན་གྱི་རེད། གྲུབ་མཐའ་ཡིན་ན་ད་དེ་ག་འདྲ་ཡག་པོ་གཟིགས་མྱོང་ཡོད་ན་མཁྱེན་གྱི་རེད། ད་ག་སོང་ན་ང་རང་ཚོ་ལྷག་པར་དུ་བླ་མ་རྗེ་བཙུན་པའི་ཡིག་ཆའི་ནང་ན་ག་རེ་གསུང་གི་ཡོད་རེད་ན། མཉམ་གཞག་པའི་རྒྱུད་ལ་ཐ་སྙད་པའི་ཚད་མ་ཁས་ལེན་གྱི་རེད་བ། མཐོང་ལམ་བར་ཆད་མེད་ལམ་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད། ཀུན་རྫོབ་སེམས་བསྐྱེད་ཡོད་གསུང་གི་རེད་བ། མཉམ་གཞག་པའི་རྒྱུད་ལ་ཡོད་གསུང་གི་རེད། དེ་ནང་བཞིན་རྗེས་ཐོབ་པའི་རྒྱུད་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་གསུང་གི་རེད། རྗེས་ཐོབ་པའི་རྒྱུད་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་གསུང་གི་རེད། བློ་ལྐོག་གྱུར་པ་གསུང་གི་ཁས་ལེན་གྱི་རེད་བ། བློ་ལྐོག་གྱུར་པ་གསུང་གི་ཁས་ལེན་གྱི་རེད། བློ་ལྐོག་གྱུར་པ་གསུང་གི་ཁས་ལེན་གྱི་རེད། བག་ལ་ཉལ་བའི་ཚུལ་གྱིས་ཡུལ་སྣང་མངོན་གྱུར་ཡུལ་ག་ལ་དགོས། རྣམ་མཁྱེན་སྙིང་པོ་རྒྱན་གསུངས་པ་ནང་བཞིན་བྱས། ཡུལ་སྣང་མངོན་གྱུར་ཡུལ་ག་ལ་དགོས་གསུངས་པ་ནང་བཞིན་བྱས། ཡུལ་སྣང་མངོན་གྱུར་ཡུལ་དགོས་མ་རེད་ཟེར། འོ་དེ་བྱས་ད་དེ་དཔྱད་པ་བྱེད་ཀྱི་ཡོད་རེད། དེ་དཔྱད་པ་བྱེད་སའི་གནད་དེ་རེད། རྗེ་རིན་པོ་ཆེ་ཐད་ཀར་གསུངས་བྱས་པ་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་མ་ཡིན་པ་མེད་ལ། སེམས་ཅན་རྒྱུད་ལ་མ་འཁྲུལ་བའི་ཤེས་པ་དེ་ལ་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་མ་ཡིན་པ་མེད་ལ། འོ་ཐུགས་ཐག་ཡོད་རེད། ད་ཡིན་ན་རྗེས་ཐོབ་པའི་རྒྱུད་ལ་དེ་ཡོད་རེད་ཡོད་མ་རེད་བྱས་བྱས། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཡོད་རེད་ཡོད་མ་རེད་བྱས། མཉམ་གཞག་པའི་རྒྱུད་ལ་ཐ་སྙད་པའི་ཚད་མ་ཁས་ལེན་གྱི་ཡོད་རེད། ཀུན་རྫོབ་སེམས་བསྐྱེད་ལ་སོགས་པའི་ཐ་སྙད་པའི་ཤེས་པ་ཁས་ལེན་གྱི་ཡོད་རེད། ཡང་རྗེས་ཐོབ་པའི་རྒྱུད་ལ་ང་རང་ཚོ་ད་འདི་ས་ལམ་ནང་ལ་ཡོད་རེད་བ། མཉམ་གཞག་བཞི། མཉམ་གཞག་བཞི། རྗེས་ཐོབ་བཞི། དེ་ཉིད་གང་རུང་མ་ཡིན་པ་མང་པོ་ཡོད་རེད་བ། དེ་ཉིད་གང་རུང་མ་ཡིན་པ་མང་པོ་བྱ་བ། དེ་ཉིད་གང་རུང་མ་ཡིན་པ་མང་པོ་བྱ་བའི་ནང་དུ་བྱས་ཙང་གང་བར་ཆད་མེད་ལམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དང་དེ་འདྲའི་རྒྱུད་ཀྱི་ཨ་ནི་ཀུན་རྫོབ་སེམས་བསྐྱེད་ལ་སོགས་པ། རྗེས་ཐོབ་བཞིའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ལ་སོགས་པ་རེད་བ། འོ་དེ་འདྲ་བཤད་ཀྱི་ཡོད། འོ་དེ་ཚོ་ལྟ་རྒྱུ་ཡོད་པ་ཞིག་རེད། ད་གི་འདྲ་ཡིན་ན་དེ་དཔྱད་པ་བྱེད་དགོས་རེད། རྟགས་གསལ་བཏང་དགོས་རེད། ད་གི་འདྲ་དེ་གི་འདྲ་ཡོད་ཤག་འོ་ཐུགས་རྗེ་ཆེ། ད་མདོར་བསྡུས་ཏེ་བསྡུ་ན་ཚིག་འདི་ཉིད་ག་རེ་ཟེར་འདུག་ཟེར་ན། ཚིག་འདི་ཉིད་ག་རེ་ཟེར་འདུག་ཟེར་ན། ཐ་སྙད་པའི་མིག་རྣ་བ་སྣ། སྒོ་ལྔའི་རྣམ་ཤེས་ལ་སོགས་པ་འདི་ཐམས་ཅད་ཡིན་ན་འདྲ་གང་ག་མ་རིག་བག་ཆགས་ཀྱིས་བསླད་པའི་འཁྲུལ་པ་ཤ་སྟག་རེད། ཡིན་ན་ཡང་དགོས་པའི་དབང་གིས་གཅིག་ནས་སྡུག་བསྔལ་ཞི་བར་བྱ་བའི་ཆེད་དུ། ཉེ་བར་ཞི་བའི་ཆེད་དུ། གཉིས་ནས་སངས་རྒྱས་པ་ལ་ཐབས་ཕུལ་དུ་བྱུང་བ་ཞིག་རེད། འདི་དག་ལ་མ་བརྟེན་པ་ལ་ཨ་ནི་སངས་རྒྱས་ས་ཡོད་མ་རེད། དེ་འདྲ་ཡིན་ཙང་རེ་ཞིག་ཁོ་འཁྲུལ་པ་ཡིན་ན་ཡང་། མ་རིག་བག་ཆགས་ཀྱིས་བསླད་པའི་འཁྲུལ་པ་ཡིན་ན་ཡང་རེ་ཞིག་བསྟེན་དགོས། རེ་ཞིག་ལྡོག་མི་བྱ། གཏན་དུ་སྤང་མ་ཟེར་མ་རེད། རེ་ཞིག་ལྡོག་མི་བྱ། རེ་ཞིག་ལྡོག་མི་བྱ། རེ་ཞིག་ལྡོག་ཨ་ནི་ལྡོག་དགོས་པ་དེ་ག་རེ་རེད་ཟེར་ན། ད་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་ང་རྒྱལ་ལམ་བདེན་ཞེན་བདེན་འཛིན་དེ་ད་ལྡོག་དགོས་ཀྱི་རེད་དེ། ཨ་ནི་སྡུག་བསྔལ་ཐམས་ཅད་འཕེལ་བར་འགྱུར་གྱི་རེད་ཟེར་བ་འདུག་རྟག་ཏུ་རྨོངས་པས་འཕེལ་བར་འགྱུར། ལྡོག་དགོས་སོ་ཟེར། དེ་ལས་སྐྱབས་འདོད་མེད་ཅེ་ན། བདག་མེད་སྒོམ་པའི་མཆོག་ཡིན་ནོ། ད་བདག་ཞེན་དེ། བདེན་ཞེན་དེ། བདེན་འཛིན་དེ་ལྡོག་ཐུབ་ཀྱི་མ་རེད། དེ་ལྡོག་བྱེད་ཐབས་ཡག་ཡོད་མ་རེད། དེ་ལྡོག་ཡག་ཡོད་མ་རེད། སྤང་རྒྱུ་ཡོད་མ་རེད། དེ་སྤང་པའི་ཐབས་ཡོད་མ་རེད་ཟེར་འདུག་ན། བདེན་འཛིན་དེ། བདེན་ཞེན་དེ། ཞེན་པ་དེ། དེ་ལྡོག་པའི་ཐབས་ཡོད་མ་རེད། དེ་ལྡོག་ཐུབ་ཀྱི་མ་རེད། ག་ལ་ག་བ་དེ་ལྡོག་ཡག་ཐབས་ཤེས་ཡོད་མ་རེད་ཟེར་འདུག་ན། དེ་ལྡོག་པའི་ཐབས་ཤེས་མེད་པ་མ་རེད་ཟེར། དེ་ལས་སྐྱབས་འདོད་མེད་ཅེ་ན། དེ་ལས་ཟེར་དུས་ད་དེས་ན་དེ་ལས་སྐྱབས་ཡོང་ཟེར་བ་རེད། བདེན་ཞེན་དེ་ལྡོག་པའི་ཐབས་མེད་ཟེར་ན་དོན་དག་དེ་ཟེར་ད་དེ་འབྲེལ་བ་འདྲ་བ་དེ་ལ། དེ་ལས་ཟེར་དུས་གལ་ཏེ་དེས་ན་དེ་ལས་ཀྱང་བདེན་ཞེན་དེ། བདེན་ཞེན་དེ་བདེན་སྣང་དེ་ཡང་རེ་ཞིག་ལྡོག་ཐུབ་ཀྱི་མེད་ན་བདེན་སྣང་དེ་ད་དེ་བས་ཀྱང་ད་ལྡོག་ཐུབ་མ་རེད་གསུངས། ད་དེ་ཟེར་གཅིག་བྱས་ན་བདེན་པ་མ་རེད་ཡ། གཅིག་བྱས་ན་བདེན་པ་མ་རེད། ད་ལྟ་ང་རང་ཚོ་མིག་རྣ་བ་སྣ་སྣང་བསྡད་པའི་བདེན་སྣང་དེ་ཡང་ལྡོག་ཐུབ་ཀྱི་མེད་ན། ཨ་ནི་བདེན་ཞེན་དེ་ད་དེ་བས་ཀྱང་ད་ལྡོག་ཐུབ་ཀྱི་མ་རེད་བ་ཟེར་ད། བདེན་ཞེན་དེ་ད་དེ་བས་ཀྱང་ལྡོག་ཐུབ་ཀྱི་མ་རེད་བ། ཨ་ནི་དེ་ལྡོག་པའི་ཐབས་ཡོད་མ་རེད། དེ་རེ་ཞིག་ལྡོག་ཐུབ་ཀྱི་མ་རེད་ཟེར་སོང་ན། ད་དེ་ལས་རྒྱབ་པ་རེད། དེ་ལས་སྐྱབས་འདོད་མེད་ཅེ་ན་དེ་ཕྱོགས་སྔ་མི་འདུག་པ་རེད་བ། ཕྱོགས་སྔ་མ་རེད། དེ་ལས་སྐྱབས་འདོད་མེད་ཅེ་ན། དེ་ལས་ཀྱང་ཟེར་དུས་ག་ལ། དེས་ན་དེ་ལས་ཀྱང་བདེན་ཞེན་དེ་བདེན་འཛིན་དེ་ལྡོག་པ་མེད་ཅེ་ན། འོ་དང་། ད་རང་ལུགས་མ་ཡིན་ཏེ་ཟེར། འོ། བདེན་འཛིན་དེ་ལྡོག་པ་མེད་པར་རྟགས་མ་གྲུབ་ཟེར། བདེན་འཛིན་ལྡོག་པ་མེད་པ་དེ་འདྲས་མ་རེད། བདེན་འཛིན་འམ་བདེན་ཞེན་དེ་ལྡོག་པ་མེད་པ་དེ་འདྲས་མ་རེད། དེ་ག་རེ་རེད། བདག་མེད་སྒོམ་པའི་མཆོག་ཡིན་ནོ། བདག་མེད་སྒོམ་པའི་མཆོག་ཡིན་ནོ། དེ་སྒོམ་པའི་ཐབས་ཤེས་བ་ག་རེ་རེད་ཟེར་ན། བདག་མེད་སྒོམ་པ་དེ་རེད། ཆོས་ཐམས་ཅད་གནས་ལུགས་གཏན་ལ་ཕབ་ནས་བདག་མེད་པའི་སྟོང་པ་ཉིད་སྒོམ་པ་དེ་ད་བདེན་ཞེན་ལྡོག་པའི་མཆོག་ཏུ་གྱུར་པ་དེ་རེད། བདེན་ཞེན་ལྡོག་པའི་མཆོག་དེ་བདག་མེད་སྒོམ་པ་དེ་རེད། དེ་ལ་མཐའ་མེད་པ་མ་རེད། ལྡོག་པ་མེད་པ་མ་རེད། བདེན་ཞེན་ལྡོག་རྒྱུ་མེད་པ་དེ་འདྲ་དང་ལྡོག་ཏུ་མེད་པ་དེ་འདྲ་དང་དེ་འདྲ་གང་མ་རེད། དེ་སྒོམ་པའི་ཐབས་ཡོད་རེད། བདག་མེད་སྒོམ་པའི་མཆོག་ཡིན་ནོ་ཟེར། བདག་མེད་སྒོམ་པ་དེ་བདེན་འཛིན་ལྡོག་པའི་ཐབས་མཆོག་རེད། བདག་མེད་སྒོམ་པ་དེ་བདེན་འཛིན་ལྡོག་པའི་མཆོག་རེད། ད་དཔེར་ན་ང་རང་ཚོ་དེ་ནས་ཐོ་ཡོར་འདྲ་པོ་ཅིག་རེད་བ། ཐོ་ཡོར་འདྲ་པོ་ཅིག་རྒྱང་པ་ནས་མཐོང་ཡོང་དུས་ག་ལ་ཨ་ནི་ཁོ་འདི་མེད་འོང་སྙམ་པའི་བློ་འདྲ་པོ་ཅིག་ངང་གིས་སྐྱེ་གི་རེད་བ། དེ་ན་མི་འདུག་སྙམ་པ་འདྲ་པོ་ཅིག་མེད་འོང་སྙམ་པའི་བློ་ངང་གིས་སྐྱེ་གི་རེད། ད་དེ་འདྲ་བའི་དེ་ཐོ་ཡོར་ལ་མེར་འཛིན་པའི་ཞེན་པ་དེ། ཞེན་པ་དེ་ལྡོག་པར་བྱེད་པའི་ཐབས་ག་རེ་ཡོད་རེད་ཟེར་ན། ད་རིམ་བཞིན་ཐོ་ཡོར་གྱི་སྟེང་དུ་མི་ཡོད་མེད་རྩད་བཅད་བྱས་བྱས། ཨ་ནི་ཐོ་ཡོར་དེ་ད་ཁོ་མི་མ་ཡིན་པ་དེ་མཐོང་སོང་ན། མི་མ་ཡིན་པ་ཡིན་པ་དེ་ངེས་སོང་ན། ཨ་ནི་ཐོ་ཡོར་མེར་འཛིན་པའི་ཞེན་པ་དེ་ལྡོག་འགྲོ་གི་རེད་བ། དཔེ་དེ་ནང་བཞིན་བྱས་བྱས། དཔེ་དེ་ནང་བཞིན་བྱས་བྱས། བདེན་མེད་དེ། དང་པོ་ང་རང་ཚོ་གང་སྣང་ཐམས་ཅད་དེ་སྣང་ངོ་སྙམ་པའི་བདེན་པ་འཛིན་གྱི་རེད། བདེན་པ་ཞེན་གྱི་རེད། ཡིན་ན་ཡང་ད་བདེན་མེད་སྒོམ་བྱས་བྱས་ཨ་ནི་བདག་མེད་པ་རིགས་པས་གཏན་ལ་ཕབ་བྱས་བྱས། རྟེན་འབྲེལ་རིགས་པ་ལ་སོགས་པ། སྤྱི་དོན་འབྲེལ་རིགས་པ་ལ་སོགས་པ། དངོས་གཞི་དཀྱིལ་འཁོར་ཡུལ་མེད་དཀྱིལ་འཁོར་ལ་སོགས་པ། མཐའ་དོན་རིགས་པ་ལ་སོགས་པ། རྣམ་དོན་རིགས་པ་འདི་དག་ལ་བརྟེན་ནས་ཨ་ནི་ཁོ་བདག་མེད་པ་གཏན་ལ་ཕབ་བྱས་བྱས། བདག་མེད་པ་གཏན་ལ་ཕབ་བྱས་བྱས་ཨ་ནི་བདག་མེད་པ་འདྲ་བོ་ཅིག་མཐོང་སོང་ན་ཨ་ནི་བདག་འཛིན་དེ་ལྡོག་འགྲོ། རིམ་གྱིས་ལྡོག་འགྲོ་གི་རེད་ཅེས་པ་རེད། ད་ལྟ་ཁོ་གཉིས་འདྲ་གི་མི་འདུག་བ་ཟེར། ལྡོག་གི་མི་འདུག་བ་ཟེར་སོང་ན། དཔེ་དོན་མཚུངས་ཀྱི་མི་འདུག་བ་ཟེར་སོང་ན། དཔེ་དོན་མཚུངས་ཀྱི་མི་འདུག་བ་ཟེར་སོང་ན། ཐོ་ཡོར་འདྲ་བོ་དེ་ཁོ་མི་མ་ཡིན་པ་མཐོང་བ་ཙམ་གྱིས། ཐོ་ཡོར་དང་པོ་མིར་ཞེན་པ་རེད། མིར་འཛིན་པ་རེད། ཐོ་ཡོར་དེ་མིར་ཞེན་པ་རེད་དེ། ཡིན་ན་ཐོ་ཡོར་དེ་མི་མ་ཡིན་པ་མཐོང་སོང་ན་དེ་མ་ཉིད་དུ་ཐོ་ཡོར་ལ་མིར་ཞེན་པའི་ཞེན་པ་དེ་ལྡོག་པ་རེད། བདེན་ཞེན་དེ་སྤངས་འགྲོ་གི་རེད། ད་ལྟ་རང་ཞེན་པ་དེ་མེད་ཚར། ཡིན་ན་བདག་མེད་དེ་འདྲ་རེད་མི་འདུག་བ་ཟེར་ན། བདེན་འཛིན་དེ་ལ་དེ་འདྲ་རེད་མ་འདུག་བ། བདེན་འཛིན་ཞེན་ཡུལ་འདྲ་བོ་དེ་མེད་པ་མཐོང་ཙམ་ནས། མཐོང་ཙམ་དུ་མ་གཏོགས་མངོན་སུམ་མཐོང་བ་ཡིན་ན་བཀའ་མོལ་མངོན་སུམ་ལ་ཨ་ལ། ཁྱེད་རྣམ་པ་དུ་བ་ཅེས་ལ་བཀའ་མོལ་གཅིག་གསུང་གི་འདུག་བ། བདག་མེད་འདྲ་བོ་ཅིག་བདག་མེད་པའི་དོན་འདྲ་བོ་མངོན་སུམ་དུ་མཐོང་ཚར་བ་ཡིན་ན་ཡང་། བདག་མེད་པའི་དོན་འདྲ་བོ་མངོན་སུམ་དུ་མཐོང་ཚར་བ་ཡིན་ན་ཡང་ད་དུང་། ཨ་ནི་པའི་སྒོམ་ལམ་སྐོར་དགུ་ལ་སོགས་པ་རིམ་བཞིན་བསྒོམས་ནས། ཨ་ནི་པའི་ཡུན་རིང་པོའི་བར་དུ་སངས་མ་རྒྱས་བར་དུ་སྤང་ཐུབ་མི་འདུག་བ་བདེན་འཛིན། ཐོ་ཡོར་གྱི་མི་མཐོང་མི་མ་ཡིན་པ་མཐོང་སོང་མཐོང་བ་ཙམ་གྱིས་ན་ཐོ་ཡོར་མིར་འཛིན་པའི་ཞེན་པ་དེ་འཛིན་པ་སྤངས་འགྲོ་རེད། ཐོ་ཡོར་མིར་འཛིན་པའི་འཛིན་པ་དེ་སྤངས་འགྲོ་ཁོ་ན། ཐོ་ཡོར་མི་མ་ཡིན་པ་མཐོང་སོང་ན་ད་ག་རང་རེད། ད་དེ་ལས་ཡང་ནས་ཡང་དུ་དེ་གཅིག་སྒོམ་བྱས་ཏེ་དེ་ནས། སྤང་དགོས་མ་རེད། གང་ཡང་བྱེད་དགོས་མ་རེད། ཁོ་ན་མི་མ་ཡིན་པ་མཐོང་སོང་མཐོང་བ་ཙམ་གྱིས་རང་སྔར་ཐོ་ཡོར་ལ་མིར་ཞེན་པའི་ཞེན་པ་དེ་སྤངས་ཚར་བས། སྤངས་ཚར་བ་རེད། ལྡོག་ཚར་བ་རེད། ད་དེ་ཡོད་མ་རེད། རྩ་བ་ཉིད་ནས་ད་ཡོད་མ་རེད། དེ་ན་བདེན་མེད་དེ་བདེན་པ་མེད་པ། དང་པོ་ཐོས་བསམ་གྱིས་གཏན་ལ་ཕབ། རིགས་པས་གཏན་ལ་ཕབ་ནས། ཨ་ནི་ཅིག་ཐོས་བྱུང་ཤེས་རབ་བསམ་བྱུང་ཤེས་རབ་ཀྱིས། དེ་ཙམ་དུ་མ་ཟད་པའི་སྟོང་པ་ཉིད་དོན་དུ་བདག་མེད་པའི་དོན་དུ་མངོན་སུམ་དུ་རྟོགས་ཚར་བ་ཡིན་ན། ད་དུང་དེ་ནས་ཡང་ས་བཅུ་ཟེར་མཁན་ཅིག་ད་དུང་དེ་ནས་ཡང་སྒོམ་ལམ་སྐོར་དགུ་ཟེར་མཁན་ཅིག་རིམ་པས་བྱས་ནས་ཨ་ནི་བདེན་འཛིན་དོན་དུ་རིམ་པས་བྱས་ནས་ལྡོག་དགོས་རེད་པས། འོ་དེ་ལྡོག་དགོས་རེད་པ། དེ་ད་ལྟ་དེ་གཉིས་འདྲ་གི་མི་འདུག་ག་ཟེར་གྱི་འདུག་ན། ད་དེ་མ་འདྲ་བ་རེད། གཏན་འཁེལ་བ་རེད། མ་འདྲ་བ་རེད། ད་དེ་ཨ་ནི་ག་རེ་བྱས་པ་རེད་ཟེར་འདུག་ན། དེ་ག་རེ་བྱས་པ་རེད་ཟེར་ན། ད་གཅིག་དེ་འཁྲུལ་རྒྱུ་དེ་ག་རེ་འཁྲུལ་བ་རེད་ཟེར་ན། དེང་གི་ཐོ་ཡོར་ལ་མིར་སྣང་བ་དང་གངས་རི་སྔོན་པོར་སྣང་བ་ལ་སོགས་པ། ལྗོན་ཤིང་དྲོ་བར་སྣང་བ་ལ་སོགས་པ་དེ་ཚོ་འཕྲལ་གྱི་འཁྲུལ་རྒྱུ་སླེབས་པ་རེད། འཕྲལ་གྱི་འཁྲུལ་རྒྱུ་སླེབས་པ་རེད་མ་གཏོགས་ཕུགས་ཀྱི་འཁྲུལ་རྒྱུ་དེ་འདྲས་སླེབས་བསྡད་པ་མ་རེད། འཕྲལ་གྱི་འཁྲུལ་རྒྱུ་སླེབས་པ་རེད། མིག་ལ་རབ་རིབ་ལ་སོགས་པ་དེ་འདྲས། ཅིག་དེ་འདྲས་དང་ཨ་ནི་དེ་འདྲས་ནད་ལ་སོགས་པ་དེ་འདྲས་དང་ཨ་ན་ཅེ། ད་ཐོ་ཡོར་དུ་མི་མཐོང་བ་འདྲ་པོ་དེ་འདྲས་ན་ཧ་ཅང་ནས། ཐག་རིང་བ། ཐག་རིང་བ་ལ་སོགས་པ། དེ་འདྲའི་བར་ཐག་རིང་བ་ལ་སོགས་པ་དེ་འདྲའི་གི་གློ་བུར་གྱི་རྐྱེན་གྱི་སྟོབས་ཀྱིས་དེ་ནི་འཁྲུལ་བ་དེ་བྱུང་བ་རེད། དེ་གློ་བུར་འཕྲལ་གྱི་འཁྲུལ་རྒྱུ་སླེབས་པའི་ལོག་ཤེས་དེ་ཚོ། ཨ་ནི་ཁོ་ཞེན་ཡུལ་འདྲ་པོ་དེ་ཡོད་མེད་བརྟགས་ནས་ཞེན་ཡུལ་དེ་མེད་པ་མཐོང་ཚར་སོང་ན་ཁོ་རང་ད་ག་རང་སྤངས་པ་རེད། དེ་རིམ་གྱིས་སྒོམ་དགོས་མ་རེད། ད་སྒྲ་རྟག་འཛིན་ཟེར་མཁན་འདྲ་བོ། གང་ཟག་བདག་ཟེར་མཁན་འདྲ་བོ་དེ་འདྲ་བདེན་གྲུབ་བདེན་འཛིན་ཟེར་མཁན་དེ་ཚོ་འཕྲལ་གྱི་འཁྲུལ་རྒྱུ་སླེབས་པ་ཅིག་མ་རེད། ཕུགས་ཀྱི་ཐོག་མ་མེད་པ་ནས་ད་ཁོ་བག་ཆགས་དབང་གིས་ཉོན་མོངས་པའི་བག་ཆགས་དབང་གིས་མ་རིག་པའི་བག་ཆགས་དབང་གིས་ཐོག་མ་མེད་པ་ནས་རིང་དུ་གོམས་འདྲིས་སེམས་ནང་ལ་བག་ཆགས་དང་མ་སོང་ན་ད་ལྟ་ཞེ་པོ་ཅིག་གི་གསལ་པོ་ཅིག་ད་ལྟ་ཟུར་ལྟ་བྱེད་པ་འདྲ་བོ་ཅིག་པས་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་ཆགས་ཚར་བ་ཡིན་ཙང་། ད་བདག་མེད་པའི་དོན་མངོན་སུམ་དུ་མཐོང་ཚར་ན་ཡང་ད་དུང་ཨ་ནི་པས། ད་སྐྱེ་བ་ནས་སྐྱེ་བ་ད་དུང་ན་གོམས་བྱས་བྱས་གོམས་བྱས་བྱས་ལམ་གོམས་བྱས་བྱས་གོམས་འདྲིས་ཆེན་པོ་བྱས་བྱས། འོ་དེ་འདྲ་བྱས་ནས་སྤང་དགོས་པ་རེད་མ་གཏོགས་དེ་ལ་ཨ་ནི་སྒོམ་ལམ་སྐོར་དགུ་ལ་སོགས་པ་བཞག་དགོས་པའི་རྒྱུ་མཚན་འོ་འདུག་ཟེར་བས། འོ་འདུག་ཟེར་ཏེ་བཞག་དགོས་རེད་བ། དེ་གཉིས་ཁྱད་པར་དེ་རེད་ཟེར་བ། ད་འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་སླེབས་མ་ཁྱད་པར་རེད། བདེན་འཛིན་དང་སྒྲ་རྟག་འཛིན་དང་བདག་འཛིན་གཉིས་ལ་སོགས་པ་དེ་ཚོ་ཕུགས་ཀྱི་འཁྲུལ་རྒྱུ་སླེབས་པ་རེད་ཟེར། ད་ད་ལྟའི་གར་སྔོན་པོ་ལ་སོགས་པ་དེ་ཚོ་འཕྲལ་གྱི་འཁྲུལ་རྒྱུ་སླེབས་པ་ཞེས་པ་ནི་ཁོ་གཉིས་འདྲ་གི་མ་རེད་ཟེར། མ་འདྲ་བའི་ཁྱད་པར་དེ་རེད་ཟེར། འོ་འདུག་ཟེར་ཏེ་བདག་ཏུ་རྨོངས་པས་འཕྱིད་པར་འགྱུར། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམས་པས་མཆོག་ཡིན་ནོ། དེ་ལས་བདེན་འཛིན་དེས་ན་དེ་ལས་ཀྱང་བདེན་འཛིན་དེ་ལྡོག་པ་མེད་ཅེ་ན་ཟེར། མ་ཡིན་ཏེ། ག་རེ་རེད་ཟེར་ན། བདག་མེད་བསྒོམས་པས་མཆོག་ཡིན་ནོ། འོ་བདག་མེད་བསྒོམས་པ་དེ་བདེན་འཛིན་ལྡོག་པར་བྱེད་པ་དང་བདེན་ཞེན་ལྡོག་པར་བྱེད་པ་མཆོག་ཏུ་གྱུར་པ་དེ་རེད། འོ་ད་ཐུགས་སུ་རེད་ད། འོ་དེ་བདག་མེད་བསྒོམས་པས་མཆོག་ཡིན་ནོ། བདག་མེད་བསྒོམས་པས་མཆོག་ཡིན་ནོ། ད་ན་དེ་རིང་ད་ག་བཞག་ཆོག་ཅིག་ད་ཅི་ན་ཆ་དེ།